ཚེས་27། 2021། བོད་སྤྱི་མཐུན་ཚོགས་པའི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་ཚོ་ཕེབས་རོགས་གནང་། རྣམ་པ་ཚོས། འདི་གྲུབ་པའི་རྗེས་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་སློབ་གསུང་བཤད་གནང་རྒྱུ་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་དབང་དུ་བཏང་བའི་ཐོག་ནས། དགའ་བའི་ངང་ནས་ཕྱག་རོགས་བཀའ་བློན་དང་བཀའ་ཟུར་རྣམ་པ་ཡོད་པའི་ཐོག་ཁོང་རྣམ་པ་ཚབ་བྱས་བཀའ་ཤག་སྐབས་14དང་15འི་ཚབ་བྱས་བྱས་རྣམ་པ་ཚང་མ་ལ་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། མ་གཞི་ད་རིང་རྟགས་རྟེན་འབྲེལ་ཡག་པོ་ཞེ་དྲག་སྟོན་སོང་བ་ལ། ང་ཚོ་ཕ་གིའི་ནང་ལ་བསྡད་བསྡད་པའི་སྐབས་ལ་ཨ་ནི་ཆུ་ཚོད་6པ་ནས་མཛད་སྒོ་ཚོགས་ཡ་རེད། ཟེར་སོང་། ང་ཚོ་གྲ་སྒྲིག་བྱེད་དགོས་རེད་ཟེར་བ་དང་ཨ་ནི་འབྲུག་སྐད་རྒྱབ་ཆར་པ་ཞེ་པོ་ཞིག་རྒྱག་སོང་། ད་ལྟ་བར་དུ་ཁ་སང་ང་སྦེལ་ཇི་ཡམ་དང་སུའུ་ཙི་ལན་འགྲོ་བའི་སྐབས་ལ་ཡིན་ན་ཡང་ཨ་ནི་ཆར་པ་རྒྱག་ཡ་རྐྱང་རྐྱང་རེད་བསྡད་ཤག་ཡིན་ནའི་མཛད་སྒོ་དང་མི་མང་མཛད་སྒོ་མང་པོ་ཚུགས་ཀ་ཆར་པ་ཏག་ཏག་ཆད་སོང་། ད་ད་རིང་ནིའུ་ཡོག་ལ་འབྲུག་སྐད་འདི་འདྲས་རྒྱབ་ཡོང་དུས་སྒང་ལ་ཆར་པ་འདི་འདྲས་རྒྱབ་ཡོང་དུས་ད་རིང་ད་ཆར་པ་དངོས་གནས་རང་རྒྱག་ཡ་རེད་ཤག་བསམ་ས་ནི་ངས་weather forecast་ལྟ་ཡིན། རྦད་དེ་ཁོ་ལ་flash flood weather forecast་རེད་འདུག་བ། ང་ཚོ་དེ་ནམ་མོ་ཊ་ནས་ཐོན་ཁ་ལ་ཁ་ཆར་པ་ཏག་ཏག་ཆད་སོང་། དེ་སོང་ཙང་དངོས་གནས་རང་ལྷ་ཆོས་སྐྱོང་སྲུང་མ་དཔལ་ལྡན་ལྷ་མོ་གིས་གཟིགས་ཀྱི་ཡོད་པ་དེ་རྟགས་རྟེན་འབྲེལ་ཡག་པོ་བྱུང་སོང་ཟེར་ཡ་ཡིན། དེ་ནས་གོ་སྒྲིག་གནང་མཁན་གྱི་ད་ལས་ཁ་སང་ནས་གཟིགས་འདུག་མ་འདྲ་ཅིག་ཡོད། མ་འདྲ་ཅིག་ཡོད། ག་འདྲ་ཡོད་རེད་ཟེར་ལབ་ཡིན་པས། ཨོ་སི་ཀར་ནང་བཞིན་ཡོད་ཟེར་གྱི་འདུག་ཡོད་རེད་བ། ད་གིན་གསུང་གི་གསུངས་སོང་བ་ལ་དཔེ་ཚད་མཐོ་པོ་ཞེ་དྲག་རེད་ཨོ་སི་ཀར། དངོས་གནས་ཨོ་སི་ཀར་ར་དཔེ་བལྟས་ཤག་དཔེ་དེ་མ་རེད་ད། ཡང་རྒྱ་མི་བཟོ་གྲྭ་གི་དཔེ་རྫུན་མ་དེ་མ་རེད་ད། བོད་པའི་དངོས་གནས་རང་དཔེ་ཡག་པོ་བལྟས་ཤག་དང་པོ་ཅོག་ཙེ་མདུན་ལ་མེ་ཏོག་སྒྲིག་སྟངས་དང་། རེད་བ། གི་ལཱ་སི་བཞག་སྟངས་དང་ཨ་རག་དང་ཅིག་ཡོད་རེད། བཏུང་ཡག་ཟ་ཡག་འབེལ་ལོས་ལྟ་ཡོང་དུས་སྒང་ལ་ཨོ་སི་ཀར་ལ་འདི་འདྲ་འབེལ་པོ་མཐོང་མ་སོང་ངས་དངོས་གནས་རང་། མ་རེད་པས་ལ། གཉིས་པ་དེ་རྒྱབ་ལོགས་གཟིགས་ན་དང་ཊི་ཝི་སི་ཀི་རིན་འདི་འདྲ་ཆེན་པོ་ཅིག་རེད་དོ་བ། མཛད་རིམ་བང་སྒྲིག་བྱས་བཀའ་བློན་རྣམ་པ་རེ་རེ་ཕེབས་བྱས་རེད་བ། སྒྲིག་སྟངས་འདི་གའི་ཚང་མ་ཧ་ལས་ཡ་རེད་ཤག་དེ་ནས་ཨོ་སི་ཀར་གཟིགས་ཡོད་ན་རེད་ད། ག་དུས་ཡིན་ན་ཡང་ཨོ་སི་ཀར་མཐའ་མ་རྫོགས་ཡ་དེ་ཆུ་ཚོད་12ཟིན་གྱི་རེད། དེ་གསུམ་དེ་ག་ད་ཆུ་ཚོད་12ཟིན་འགྲོ་འདུག་ཆུ་ཚོད་ཡང་ཞིག་དཔེ་ལྟ་ཤག་བསམ་བསམ་བརྗོད་རེད་བ། ཨ་ནི་ཨོ་སི་ཀར་ཕེབས་མཁན་ལ་ཡིན་པ་ཡིན་ན་ཡང་། གཟིགས་ན་རྣམ་པ་སོ་སོ་གཟིགས་ན་ལོ་བེག་ལ་རྫི་ག་ཞིག་འདུག་རེད་བ་ཡང་། ཆུ་ཚོད་རྫི་ག་ཅུ། གཟི་མིག་གསུམ་པ་དང་གཟི་མིག་དགུ་པ་སྐུ་སྲུང་དགོས་ཡ་དེ་འདྲ་འདུག་མཚན་ཆགས་ཚར་བར་དེ་ནི་མིག་ཤེལ་ནག་པོ་གོན་མཁན་དེ་འདྲ་འདུག་ཨ་ནི་ཨོ་སི་ཀར་འདི་རིང་རུ་རིང་རུ་འགྲོ་ཡོང་དུས་སྒང་ལ། བོ་ཊལ་འདི་གའི་ཡོད་རེད་བ། སྟོང་པ་ཆགས་ཕྱིན་ཆད་ཕེ་རེ་དེ་སྐད་དེ་ཆེ་རུ་ཆེ་རུ་འགྲོ་མཁན་བཟོ་འདྲ་བྱས་ཡོང་འདུག་ལ་འོང་། ད་གིན་དེ་ནས་མ་བསོད་ནམས་ལགས་རེད་བ། ཞལ་ལག་ཕྱི་པོ་ཆགས་སྲིད་འདུག་སེམས་ཁྲལ་བྱེད་མི་འདུག་བོ་ཊལ་མང་ཐག་ཆོད་འདུག་ཟེར་མཁན་བཟོ་འདྲ་བྱས་བྱས། མ་རེད་པས་ལ། སྤྲོ་པོ་བྱུང་ཡོད་ས་རེད་པས་ལགས། བྱས་བྱས་རྣམ་པ་ཚོ་གི་ཅིག་ཞལ་རས་འཛུམ་རིག་རིག་མཇལ་ཡོང་དུས་སྒང་ལ་ཨོ། གོ་སྒྲིག་གནང་མཁན་ཚོ་གི་དངོས་གནས་ར་ཁ་སང་ཟླ་བ་མང་པོ་སྐུ་ལས་བསྐྱོན་པ་འདི་གོ་ཆོད་ཤག་བསམ་བསམ་བྱེད་རེད་བ། འདི་ཡོད་དུས་ད་ལན་ཐོག་མར་ང་དེ་གོ་སྒྲིག་གནང་མཁན་ཚོ་ལ་དངོས་གནས་ཞེ་དྲག་སྐུ་ལས་བསྐྱོན། སེམས་ཁྲལ་ཞེ་དྲག་བྱུང་། དེ་སོང་ཙང་ཁོ་རང་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། གང་ཡིན་ཟེར་ན་ང་ཚོ་བོད་པ་ཆབ་སྲིད་ཐོག་ནས་སྐྱབས་བཅོལ་བ་ཅིག་རེད། དེ་ཡིན་པས་ནི་མི་ཡིན་པའི་ཆ་ནས་ཨ་རི་མཉམ་དུ་ཡིན་ནའི་རེད། ཡུ་རོབ་པའི་མཉམ་དུ་ཡིན་ནའི་རེད། ཉི་ཧོང་མི་ཡིན་པ་དང་འདྲ་འདྲ་རེད་བ། ང་ཚོ་གི་ཀླད་པ་རེད། ང་ཚོ་གི་འཇོན་ཐང་རེད། ང་ཚོ་གི་ནུས་པ་རེད། ང་ཚོ་གི་བསམ་ཤེས་རེད། རེད་བ། ང་ཚོ་གི་སྙིང་སྟོབས་རེད། ཚང་མ་མི་ཡིན་པའི་ཆ་ནས་ཚང་མ་ཡིན་པ་དང་འདྲ་འདྲ་རེད་བ། འདི་ཡིན་དུས་ཁ་ལ་ང་ཚོ་འདྲ་འདྲ་ནང་ནས་མ་འདྲ་དངོས་གནས་ར་སྟོན་ཐུབ་སོང་བསམ་བསམ། ད་རེས་ཅི་ཡོད་རེད་བ། མཛད་སྒོ་གྲ་སྒྲིག་བྱེད་སྟངས་རང་བལྟས་ནས། འདི་ཡིན་དུས་ཁ་ལ་དངོས་གནས་ར་ཁ་སང་མང་པོ་ཅིག་གསང་བ་འདྲ་པོ་བྱས་བྱས་ཞེ་པོ་བྱེད་ཀྱི་ཡོད་ཟེར་གྱི་འདུག་ངས་ང་སེམས་ཁྲལ་རེ་བྱུང་སོང་རེད་བ་ལ། དངོས་གནས་ར་ཨ་ནི་ཞེ་དྲག་ཡག་པོ་གྲ་སྒྲིག་གནང་བཞག་ཞིབ་ཚགས་པོ་ཞེ་པོ་བྱས་བྱས་གནང་བཞག་འདི་སོང་ཙང་བསྐྱར་དུ་ཐུགས་རྗེ་གནང་ཞུ་ཡ་གཅིག་དེ་ཡིན། ཨ་ནི་གཉིས་པ་དེ་ད་མངའ་སྡེ་10་ཙམ་ནས་སྐུ་ལས་བསྐྱོན་བྱས། ད་མོ་ཊ་མི་ནི་སོ་ཊ་འདི་ཆུ་ཚོད་20་གྲངས་མོ་ཊ་བཏང་བྱས། མོ་ཊ་བཏང་བྱས་མི་འགའ་ཤས་མར་འདུག་ད། གཞས་སྣ་འཁྲབ་མཁན་ཡན་ཆད་མཉམ་དུ་ཕེབས་ཤག་ས་ཀ་ལི་ཧྥོར་ནི་ཡ་ནས་ཕེབས་ཤག་ཨ་ནི་ཕྱོགས་མཐའ་ཁག་འདི་འདྲས་ཕེབས་ཡོང་དུས་སྒང་ལ་རྣམ་པ་ཚོ་གི་ད་དེ་ངའི་ཕྱག་རོགས་བཀའ་བློན་རྣམ་པ་ཚོ་ལ་ད་བཀའ་ཟུར་རྣམ་པ་ཚོ་ལ་བརྩེ་བ་དང་ཚོར་བ་རེད་བ། གུས་ཞབས་སྟོན་པ་དེ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། འདི་ནས་ཐུགས་རྗེ་ཞུ་དགོས་གཅིག་དེ། ཨ་རི་གཞུང་ལ་ཐུགས་རྗེ་གནང་ཞུ་ཡ་ཡིན། གང་ཟེར་ན་དེ་སུས་ས་དེ་བོ་ཌར་ཁ་ཕྱེ་ཚར་འདུག་བ། འོ། གང་ཡིན་ཟེར་ན་རྒྱུ་མཚན་དེ་ཡང་གཏིང་ཟབ་པོ་ཡོད་རེད་ད། གང་ཟེར་ན་ཉེ་ཆར་རྒྱ་གར་ནས་ཨ་རི་ལ་ཡོང་ཡ་ལ་ཨ་རི་སྲིད་འཛིན་རང་གིས་དམ་དྲག་གནང་ཡོད་རེད། ད་ཡོང་ཆོག་གི་ཡོད་མ་རེད། ཨ་རི་ལ་ཡོང་ཡ་བི་ཟ་ཡོད་མཁན། ཨ་རི་ལ་ཝོག་པར་མིཊ་ཡོད་མཁན། ཨ་ནི་རྒྱ་གར་ལ་འགྲོ་དགོས་བྱུང་བ་ཡིན་ན། ནད་ཡམས་འདིའི་རྐྱེན་གྱིས་དམ་དྲག་བྱས་བྱས་ཨ་རིར་འཛུལ་ཆོག་གི་མི་འདུག་བ། ཟླ་བ་མང་པོ་ཞེ་པོ་ལྷག་བསྡད་ཤག་ནང་མི་ཛ་དྲག་ཆགས་པ་ཡིན་པ་ཡིན་ན་ཡང་ཡོང་ཆོག་གི་མི་འདུག་ཡིན་ན་ཡང་ང་ཚོའི་བཀའ་བློན་བཀའ་ཟུར་རྣམ་པ་ཚོ་ལ་ཨ་རི་གཞུང་ལ་དམིགས་བསལ་བཀའ་འཁྲོལ་ཞུས་པ་རེད། ཨ་ནི་ཨ་རི་ཕྱི་སྲིད་ལས་ཁུངས་རེད། ཨ་རི་གཞུང་ཚབ་ལྡི་ལི་ནས་དམིགས་བསལ་བཀའ་འཁྲོལ་གནང་བ་རེད། དམིགས་བསལ་བཀའ་འཁྲོལ་གནང་བྱས། ཡང་ཨ་རི་འདིར་ད་ཨ་རི་གཞུང་ཚབ་རང་གི་རེད་ད། ཡིག་ཐོག་རང་ནས་བཀའ་འཁྲོལ་གནང་བྱས། ཨ་ནི་མཚན་ཅིག་དང་ཆ་ཚང་ཡོད་པའི་ཐོག་ནས་བཀའ་འཁྲོལ་གནང་བྱས། ཨ་ནི་དེ་ཨ་རིར་ཕེབས་ཆོག་ཡག་གི་བཀའ་འཁྲོལ་གནང་བ་མ་ཚད། བདེ་སྲུང་བཀའ་ཟུར་གཅིག་དང་ཨ་ནི་བི་ཟ་གཅིག་དང་ཚུར་སྐྱེལ་ག་ཕེབས། ཁོ་རང་ཚོ་ཡོད་རེད་བ། ཚུར་སྐྱེལ་བྱས་དེ་ཕེབས་བསྡད་ཡོད་རེད། འདི་སོང་ཨ་རི་གཞུང་ལ་ཐུགས་རྗེ་གནང་ཞུ་ཡ་ཡིན། སྐད་ཆུང་དྲགས་པོ། ཨོ་སི་ཀར་རེད་ལབ་པ་ར་གཉིས་པ་དེ་བཏོན་ཡོང་གི་འདུག་ཁོང་ཚོ། འདི་ནས་ཡང་རྒྱ་གར་གཞུང་ལ་ཡིན་ནའི་ཡང་དམིགས་བསལ་འབྲེལ་ཡོད་ལས་ཁུངས་ཚོ་ལ་ཞུ་ཡ་ལ་ཡང་ནམ་རྒྱུན་ཡིན་པ་ང་ཚོ་ཨའི་སི་འཁྱེར་མཁན་ཡིན་ཙང་ཨེག་ཛིཊ་པར་མིཊ་དང་རི་ཊརན་པར་མིཊ་ཞུ་ཡ་བྱོས་པ། རི་ཊརན་བི་ཟ་ཞུ་ཡ་བྱོས་རེད་བ། ཁོ་རྣམ་པ་ཚོ་ལ་ཉི་མ་གསུམ་བཞི་རང་གནང་ས་ལས་མཚམས་མཚམས་བདུན་ཕྲག་མང་པོ་འགོར་གི་ཡོད་པ། འདི་སོང་ཙང་ནི་ཡང་འབྲེལ་ཡོད་ལས་བྱེད་ཚོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། འདི་ནས་ད་དམིགས་བསལ་རྣམ་པ་ཚོ་གཙོ་བོ་བྱས་པའི་ཨ་ནི་ཐད་ཀར་རྒྱང་སྲིང་གཟིགས་མཁན། ཨ་ནི་རྒྱབ་སྐྱོར་གནང་མཁན། འོས་འཕེན་མཁན་མི་མང་ཡོངས་ལ་ཞུ་ཡ་འདི་རེད་བ། ད་ང་ཚོ་ད་ལན་དམིགས་བསལ་འགན་འཁྱེར་བྱས་ཕེབས་མཁན་ཚོ་རྣམ་པ་ཚོ་གཞི་རྩའི་མི་མང་ཡོངས་ནས་ང་ཚོ་ལ་བརྩེ་བ་དང་རྒྱབ་སྐྱོར་ཡོད་རེད་ད། ནས་རྣམ་པ་ཚོ་དེ་ཕེབས་མཁན་ཚོ་དང་པོ་ཌོ་ལར་ཡིན་ནའི་ཡང་100་དང་300་དང་500་ཕུལ་མཁན་ཡིན་དུས་ཁོ་བརྩེ་བ་དེ་ཆེ་དྲགས་རེད་བ། དེ་ཡིན་དུས་ངས་ག་དུས་ནས་ཞུས་བསྡད་ཀྱི་ཡོད། ཨ་ནི་ད་ལོ་10་རིང་ག་ལ། ང་ཚོ་དེ་བཀའ་ཤག་བྱེད་པའི་སྐབས་ལ་མཐོ་དམའ་ཏན་ཏན་བྱུང་ཡོད་རེད་བ། ཨ་ནི་ཁོ་ཁ་སང་སྔོན་མ་ཞུས་བསྡད་པ་ཡིན། ཡིན་ན་ཡང་དུས་རྟག་ཏུ་ཁོ་ག་རེ་བཤད་མཁན་ཡོད་མེད་མ་ལྟོས་པའི་ཐོག་ནས། ག་རེ་བྱེད་མཁན་ཡོད་མེད་མ་ལྟོས་པའི་ཐོག་ནས་སོ་སོ་རྩ་བའི་དམ་བཅའ་རེད་བ། གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་། བོད་ནང་ལ་ཡོད་བོད་མིའི་མངོན་འདོད་གཞིར་བཟུང་། བཙན་བྱོལ་ལ་ཡོད་བོད་མི་གི་ད་རྒྱབ་སྐྱོར་ཡོད་པ་གཞིར་བཟུང་ལས་ཀ་བྱེད་ནས་འགྲོ་གི་ཡིན། ཡ་རབས་བཟང་སྤྱོད་ཐོག་ནས་རེད་བ། བྱེད་ཀྱི་འགྲོ་གི་ཡིན་ཞེས་བྱས་འགྲོ་བསྡད་པ་ཡིན། འདི་ཡིན་དུས་ཁ་ལ་ངས་འདི་ཞུས་ཡིན། ག་དུས་ནས་ཡང་སྤྱོད་འཇུག་ནང་ནས་གལ་ཏེ་བཅོས་སུ་ཡོད་ན་ནི་བྱས་བྱས་ཞོགས་ཀས་ཡར་ལངས་པ་དང་འདི་བྱས་ནས་འགྲོ་ན་མ་གཏོགས་གཅིག་པ་རེད་བ། སུས་བཤད་སོགས་ཉན་བྱས་འགྲོ་བསྡད་པ་ཡིན་ན་སྲོག་རླུང་འཕར་ཡ་རང་རེད། ང་ཚོ་སྨན་རྩིས་ཁང་འགྲམ་བསྡད་ཀྱི་ཡོད་རེད་དེ། ལོ་10་རིང་ག་ལ་ཨ་གར་གསུམ་སོབ་སྐད་ད་ལྟ་བར་དུ་ཟ་མེད་ད་ལའོ་རེད་བ། ངས་ཟན་པ་ཟ་བར་ཟེར་དགོས་ཏེ་ལའོ། བྱས་ཏེ་ཨ་ནི་གལ་ཏེ་བཅོས་སུ་ཡོད་ན་ནི་འགྲོ་བསྡད་དགོས་རེད་བ། དེ་ཟེར་བྱས་ཨ་ནི་བཏང་སྙོམས་བྱས་ནས་འགྲོ་ཐུབ་པའི་རྒྱུ་མཚན་གཙོ་བོ་གཅིག་ངས་ཁ་སང་སྔོན་མ་ཞུས་བསྡད་པ་ཡིན། དེ་ག་རེ་ཟེར་ན་ཡང་སྤྱོད་འཇུག་ནང་ལ་ག་རེ་ཡོད་རེད་ཟེར་ན་ཨ་ནི་གཞན་གྱིས་རེད་བ་སྨད་ན་རེད་བ་ཅི་འདུག་གང་ཟེར་ན་གཞན་བསྟོད་མཁན་ཡོད་རེད་བ། གཞན་གྱིས་སྡུག་ཅག་བཤད་ན་སྡུག་པ་ཡོད་མ་རེད། གང་ཟེར་ན་བསྟོད་ར་བཏང་མཁན་ཡོད་རེད། གཞན་གྱིས་བསྟོད་ན་ཅི་དགའ། ཡང་གཞན་སྨད་ར་བཏང་མཁན་ཡོད་རེད། ཡོད་ཡོད་པ་རེད་བ། ཡང་དེ་བཏང་སྙོམས་རེད་དོ་བ། དེ་སོང་ཡོང་དུས་ཁ་ལ་ད་གཞན་གྱིས་རེད་བ་སྨད་མཁན་ཡོད་ན་ཅི་འདུག་གང་ལ་ཟེར་ན། ང་ཚོ་ལ་རེད་ད་བཀའ་ཤག་ལ་གཞན་བསྟོད་མཁན་ཡོད་ཟེར་དུས་ཁ་ལ་བསྟོད་ར་བཏང་མཁན་རྒྱབ་སྐྱོར་བྱེད་མཁན་སུ་རེད། རྣམ་པ་ཚོ་ཆགས་བསྡད་དགོས། ཨ་འདས། མི་མང་ནང་ལ་ཡིན་ནའི་ཡང་ཆོལ་ཁ་གསུམ་གྱི་རེད་ད། མདོ་སྟོད་མདོ་སྨད་དབུས་གཙང་གསུམ་ཀ་ནས་རྒྱབ་སྐྱོར་ཡོད་བཞག་པའི་གི་བཀའ་ཤག་ཆགས་བསྡད་ཀྱི་ཡོད། འདི་སོང་ཙང་དང་པོ་འགོ་ཚུགས་དུས་ཁ་ལ་ད་དངོས་གནས་རང་ད་དང་པོ་ད་ཐེངས་གཅིག་གཉིས་ཐུག་ག་ར་ཡོང་གི་འདུག་རེད་བ། ལོ་གཉིས་གསུམ་ཅིག་ཐང་ར་ཆད་བྱས་ད་ཡང་བསྐྱར་སླེབས་འདུག་པས་ཟེར་མཁན་ར་ཆགས་ཀྱི་རེད་བསམ་མཚམས་མཚམས་སེམས་ལ་སེམས་ཁྲལ་ཏོག་ཙམ་བྱུང་སོང་། ཡིན་ན་ཡང་ད་ལོ་10་ལས་ཡུན་ཚར་བའི་རྗེས་ལ་ཡིན་ན་ཡང་རེད་ད་ལོ་10་ཚར་ཚར་བ་རེད། ལོ་10་ད་ལྟ་ཟླ་བ་གསུམ་པ་དེ་འགྲོ་གི་ཡོད་རེད་བ། གསུམ་པ་ལ་དེ་འདྲའི་འཛོམས་བྱས་རེད་བ། ཐད་ཀར་རྒྱང་སྲིང་ཟེར་མཁན་མང་པོ་ཞེ་པོ་ཞིག་འདུག་དེ་འདྲའི་ཡོད་ཡོང་དུས་ཁ་ལ་ཏན་ཏན་རང་ཨ་ནི། བོད་སྤྱི་པའི་རྩ་དོན་དོན་དག་ལ་ལས་ཀ་བྱས་པ་ཡིན་ན། གོང་ས་མཆོག་བཀའ་དགོངས་གཞིར་བཟུང་ཞབས་ཕྱི་ཞུས་པ་ཡིན་ན། ཨོ་མི་མང་ནས་མཐོང་སྤྲད་ཀྱི་འདུག་བ་བསམ་བསམ་ཞིག་རེད་བ། ཨ་འདི། གོ་སྒྲིག་གནང་མཁན་སུའུ་ཙི་ལན་རེད། སྦེལ་ཇེམ་རེད། ད་རེས་རེད། ཁོང་ཚོ་མང་པོ་ཟེར་གྱི་འདུག་ཐུགས་རྗེ་ཆེ་ཟེར་དུས་ང་ད་བརྙན་པར་ལེན་མཁན་བཟོ་འདྲ་ཞིག་འདུག་སྐུ་ཞིག་ད་མང་དྲགས་ཀྱི་འདུག་ཟེར་བ། དེ་ང་ས་ཆ་གཅིག་གཉིས་ལ་འགྲོ་གི་མེད་ཟེར་དུས་འདི་མེད་ཟེར་གྱི་འདུག་ང་ཚོས་ག་རེ་ཟེར་དགོས་ཟེར་ན་ཁྱེད་རང་གང་ཟག་ཞིག་ལ་བརྟེན་ནས་མེད། སྲིད་སྐྱོང་གི་ལས་ཁུངས་དང་སྒྲིག་འཛུགས་དེ་ལ་བརྟེན་ནས་ཡིན། ང་ཚོའི་སྒྲིག་འཛུགས་ལ་ཞབས་ཕྱི་ཞུ་མཁན་བྱུང་བ་ཡིན་ན། ལོ་10་ལས་ཡུན་ཞབས་ཕྱི་ཆ་ཚང་ཞུས་པ་ཡིན་ན། ཡག་པོ་ཞུས་པ་ཡིན་ན་ང་ཚོའི་གི་རྔན་པ་ཆུང་ཆུང་ཅིག་ལས་སྤྲད་ཡ་མེད་པ་ཡིན་ན་ཡང་ཐུགས་རྗེ་ཆེ་ཆུང་ཆུང་ཅིག་ལས་ཞུ་ཡ་མེད་པ་ཡིན་ན་མ་འོངས་སྲིད་སྐྱོང་དང་མ་འོངས་བཀའ་བློན་ཚོ་ལ་སེམས་ཤུགས་སྤར་ཡ་དོན་དག་ལ་བྱེད་ཀྱི་ཡོད་ད། འདི་གསུང་དོན་ཁ་ལ་ཨ་ལས་དེ་འདྲས་ནི་ཨོ་སི་འདུག་བསམ་བསམ་བཟོ་འདྲ་བྱེད་རོགས། ཁོང་རྣམ་པའི་ཀུན་སློང་འདི་རྒྱ་ཆེན་པོ་ཞེ་དྲག་རེད་འདུག་བ། ད་ལས་ཨོ་སི་ཀར་ནང་བཞིན་མཛད་སྒོ་ཚུགས་དགོས་དོན་འདི་ལོ་10་དཀའ་ལས་རྒྱག་མཁན་ཚོ་ལ། ད་གིན་དེ་བཀའ་བློན་རྣམ་པ་གསུངས་སོང་བ། སྒེར་བློས་བཏང་བྱས་སྤྱི་པ་རྩ་དོན་ལ་སྐུ་ལས་སྐྱོན་མཁན་ཚོ་ལ་ཆེ་མཐོང་ཅིག་སྤྲད་བྱས་མཛད་སྒོ་རྒྱས་པ་བཙུགས་བྱས་མཛད་སྒོ་ཆེ་ཡ་ཅིག་བཙུགས་བྱས་རེད་བ། གྲ་རྒྱས་ཅིག་བྱེད་ཐུབ་ཡ་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན་སྤྱི་པ་རྩ་དོན་ཞབས་ཕྱི་ཞུ་མཁན་ལ་ཆེ་མཐོང་སྤྲད་ཀྱི་ཡོད་ད་ཟེར་གྱི་ཡོད་རེད་མ་གཏོགས་གང་ཟག་འདི་དང་བཀའ་ཤག་འདི་ལ་མ་རེད། མ་འོངས་པ་ཡིན་པ་ཡིན་ན་ཡང་ལས་ཡུན་10་ཧྲ་ཐག་ཐག་ཕྱག་ལས་གནང་མཁན་ཅིག་ཡོད་པ་ཡིན་ན་ད་ག་ནང་བཞིན་མི་མང་གནང་གི་རེད། བ། འདི་སོང་ཙང་རྣམ་པ་ཚོ་གི་མིག་དཔེ་བཟང་པོ་ཅིག་དང་ཨ་ནི་གང་ཟེར་དགོས་རེད། བརྡ་ལན་དཔེ་ཡག་པོ་ཞིག་བཏང་སོང་། རྒྱ་ནག་གཞུང་གི་ཡིན་པ་ཡིན་ན་ཡང་རེད་བ། ལྟ་ཡོང་དུས་ཁ་ལ་ཨོ། བཙན་བྱོལ་ལ་ཡོད་མཁན་བོད་མི་ཚོ་ཉུང་ཤས་ཅིག་ལས་ཡོད་མ་རེད་དེ་ཁོ་རང་ཚོ་བྱེད་སྟངས་ལྟ་དང་། འདི་འདྲས་རེད་ད། སོ་སོ་འགོ་ཁྲིད་ལ་སོ་སོ་ག་ཟེར་དགོས་རེད། སྤྱི་པ་རྩ་དོན་ཞུ་མཁན་ལ་འགན་འཁུར་འཁྱེར་མཁན་ཚོ་ལ་ཆེ་མཐོང་སྤྲད་ཀྱི་འདུག་བ་ཟེར་བྱས་ད་ལན་མཛད་སྒོ་དེ་ནས་བརྡ་ལན་འཕྲོད་ཡོང་སྐོར་འདི་སོང་ཙང་། མི་ཡང་མང་པོ་ཞིག་འཁྲུག་འགྲོ་གི་འདུག་བ། འཁྲུག་རྒྱུ་ཡོད་མ་རེད་ཞེས་ཞུ་ཡ་གཅིག་དེ་ཡིན་རེད་བ། ད་དེ་ནས་ཨ་ནི་ད་ལས་ག་ཟེར་དགོས་རེད། ངེད་ཀྱི་དམིགས་བསལ་དང་པོ་འདི་མཛད་སྒོ་ཚུགས་ཀྱི་ཡིན་ཟེར་དུས་ཁ་ཐུགས་རྗེ་ལེགས་འབུལ་ཟེར་དུས་ཡང་ང་ཐུགས་རྗེ་ལེགས་འབུལ་ཞེས་བྱས་དེ་ད་དགོས་ཡ་མི་འདུག་ཞུས་པ་ཡིན། ཁོ་རྣམས་མ་རེད་མ་རེད། ད་ལན་བཀའ་བློན་རྣམ་པ་ཚང་མ་ལ་འདི་འདྲའི་ཞུས་བྱས་གནང་གི་ཡིན་ཟེར་དུས་ཁོ་ཨོ་ང་ཡི་དཔེ་དགའ་སོང་། གང་ཟེར་ན་ང་ཡིན་པ་ཡིན་ནའི་ཡང་སྲིད་སྐྱོང་མི་གཅིག་གིས་བྱས་ཡོད་མ་རེད། ཕྱག་གྲོགས་བཀའ་བློན་རྣམ་པ་ཚོ་ཕྱག་གྲོགས་མཉམ་འདེགས་གནང་བྱས་ཨ་ནི་གྲུབ་འབྲས་སྨིན་བཞག་པ་ཡིན་དུས་གང་ལ། ཁོ་རང་ཚོ་ལ་ནི་ཐུགས་རྗེ་ཆེ་བྱས་བྱས་འདི་འདྲའི་མཛད་སྒོ་ཚུགས་ཀྱི་ཡིན་ན་ང་ཡིན་གཅིག་མིན་གཅིག་དགའ་བའི་ངོ་ནས་ཆ་ཤས་ལེན་གྱི་ཡིན། ངེས་པར་དུ་བཙུགས་རོགས་གནང་བྱས་བྱས་ཞུས་པ་ནང་བཞིན་ད་རིང་མཛད་སྒོ་འདི་བརྒྱུད་བྱས་ཕྱག་གྲོགས་བཀའ་བློན་རྣམ་པ། རྣམ་པ་ཚོ་གི་ནང་མི་བཟའ་ཟླ་ནང་མི་ང་རང་ནང་མི་གཙོས་པའི་རེད་བ། རྣམ་པ་ཚོ་བཟའ་ཟླ་ནང་མི་ད་ཆོས་རིག་བཀའ་བློན་གཙོས་པའི་རེད་ད་གཞན་པ་ཚང་མ་ཡོད་ས་ཚང་མ་ལ་རེད་བ། ཡང་ཨ་ནི་སྙིང་ཐག་པ་ནས་ལོ་ལྔ་རིང་ག་ལ་རྣམ་པ་ཚོ་གི་ནང་གི་པཱ་ལགས་ཟེར་ནའི་རེད། འགན་འཁུར་མཁན་རེད་བ། ཨ་ནི་སྤྱི་པ་རྩ་དོན་དོན་དག་ཞབས་ཞུ་ཞུ་ཐུབ་པ་དེ་ལ་ཞུ་ཡས་ཀྱི་གོ་སྐབས་གནང་བ་དེ་ལ་ནང་མི་ཚོ་ལ་ཡིན་པ་ཡིན་ནའི་ཡང་། བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན་ལགས་འོང་། ད་དེ་ནས་ང་ད་ལན་ཡང་འགྲིག་པ་མ་རེད། ད་མ་འགྲིག་ལྷུན་གྲུབ་རང་རེད། ད་རེས་སྤྱི་ཟླ་8པའི་ཚེས་27རེད་བ་ལ། ད་ད་རེས་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ང་ཚོ་བཀའ་ཤག་ལས་ཡུན་བཞག་བྱས་སྤྱི་ཟླ་5པའི་ཚེས་26ཉིན་མོ་མཐའ་མ་རེད། ཟླ་བ་གསུམ་ཏག་ཏག་འཁོར་ཡོང་གི་འདུག་རེད་བ་ལ། དེ་འཁོར་ཡོང་དུས་སྒང་ལ་ནི་ཟླ་བ་གསུམ་རིང་ག་ལ་ང་མཛད་སྒོ་ཁག་དེ་ཡར་མར་བཅར་ཡིན་ཏེ། ཆབ་སྲིད་དང་རྩ་དོན་ཐོག་ནས་ལག་པ་འཆང་མ་དགོས་གཙོ་དོན། ཨ་ནི་ང་རང་གི་པཱ་ལགས་དང་ང་རང་ཨ་མ་ལགས་དང་ཡོད་རེད་བ། འདི་གས་ཐུགས་རྗེ་ཆེ་ནང་མི་དང་ཅི་འདྲ་མི་འདྲ་རང་བཤད་ཅིག་འགྲོ་བསྡད་པ་ཡིན། དེ་ཡིན་ནའི་ཡང་ད་རིང་ཡང་ཚིག་གཅིག་གཉིས་མ་བཤད་པ་ཡིན་ན་རེད་བ། ཏིས་མ་བདེ་ངེས་བཟོ་འདྲ་ཞིག་གང་ཟེར། ཉེ་ཆར་ཨ་རི་གཞུང་ནས་ཡིན་པ་ཡིན་ནའི་ཡང་ད་རྡ་རམ་ས་ལ་གནད་དོན་དང་འབྲེལ་བའི་ཐོག་ནས་ཡང་ཕྱག་བྲིས་ཤིག་ཕེབས་སོང་བ། ཕེབས་ཡོང་དུས་སྒང་ལ་ཡང་ད་རེས་ཡང་ང་ཚོ་བཀའ་བློན་དེ་བཀའ་ཟུར་རྣམ་པ་ཚང་མ་འཛོམས་པའི་ཐོག་ལ་ཚིག་གཅིག་གཉིས་མ་བཤད་པ་ཡིན་ན་རེད་ད། ཡང་ཅིག་ཁ་སོ་འགན་མ་འཁྱེར་ངེས་བཟོ་འདྲ་ཞིག་འདུག་ཡིན་ནའི་ང་ཚོ་ཞེ་དྲག་ཞུ་ཡ་གང་ཡང་མེད། ཨ་ནི་འགའ་ཤས་ཀྱིས་ད་ཅིག་བཤད་དགོས་རེད་ཅིག་བྱེད་དགོས་རེད་ཟེར་གྱི་འདུག་མདོར་བསྡུས་ནས་ཞུས་པ་ཡིན་པ་ཡིན་ན། བཀའ་ཤག་སྐབས་15པའི་སྐབས་ལ་བཀའ་བློན་རྣམ་པ་ཚང་མ་དེ་བཞུགས་བསྡད་ཡོད་རེད། ཨ་ནི་རྡ་རམ་ས་ལ་གནད་དོན་དང་འབྲེལ་བའི་ཐོག་ནས་ད་བཅའ་ཁྲིམས་ཀྱི་དཀའ་རྙོག་ཟེར་ནས་འདིའི་ཐོག་ལ་ང་ཚོས་ཀྱི་བཤད་དགོས་ཡ། ང་ཚོས་ཀྱི་བྱེད་དགོས་ཡ། ང་ཚོས་ཀྱི་འབད་བརྩོན་གནང་དགོས་ཡ་དེ་གནང་བ་ཡིན། ཨ་ནི་ཉན་རང་མ་སོང་། ཨ་ནི་གྲུབ་འབྲས་རང་ཐོན་མ་སོང་། རེད་བ། ད་ད་ལྟ་ཅིག་བཤད་དགོས་རེད་བྱེད་དགོས་རེད་ཟེར་དུས་ཡོད་པའི་སྐབས་ལ་བྱས་པ་ཡིན། དཔེར་ན། ད་དེ་གནད་དོན་དེ་ཕྱི་ཟླ་9པ་ནས་བྱས་རྗེས་ཕྱི་ཟླ་3པ་བར་དུ་བྱུང་བ་རེད། ཨ་ནི་གྲོས་ཚོགས་ནང་ལ་ཡིག་ཆ་39པ་འབྲེལ་བའི་ཐོག་ནས་ཨ་ནི་གསུམ་ཆ་གཉིས་གྲོས་ཚོགས་འཐུས་མི་41ནས་31འོས་འཕེན་བྱས། ད་གནད་དོན་དེ་བྱུང་བ་རེད། འདིའི་རྗེས་སུ་ཚོགས་གཙོ་ཚོགས་གཞོན། སྤྱི་འཐུས་རྒྱུན་ལས་གསལ་པོ་ག་རེ་བཟོས་པ་རེད་ཟེར་ན། འདི་གྲོས་ཚོགས་དང་ཁྲིམས་ཞིབ་ཁང་བར་དུ་རང་ཡིན། ཨ་ནི་གྲོས་ཚོགས་རང་ཐག་གཅོད་བྱས་པ་ཡིན། བྱས་ཅེས་གསུངས་པ་ནང་བཞིན་བཅའ་ཁྲིམས་ནང་ལ་ཡིན་པ་ཡིན་ན་ཡང་བཀའ་ཤག་ལ་ཐེ་བྱུས་བྱེད་ཆོག་གི་ཡོད་མ་རེད། ཐེ་བྱུས་བྱས་ཡོད་མ་རེད། འབྲེལ་བ་ཡོད་མ་རེད། དེ་འདི་གསལ་པོ་ཞུ་ན་བསམ་སོང་རེད་བ། དེ་གྲོས་ཚོགས་གསུངས་ཚར་བ་ཞིག་རེད། ཡིན་ན་ཡང་འདིའི་གཞུག་ལ་སྤྱི་ཚོགས་ནང་གནས་ཚུལ་བྱུང་བ་རེད། གླེང་སློང་བྱུང་བ་རེད། དམིགས་བསལ་ཨ་ནི་བཀའ་བློན་ཁྲི་པ་ཟུར་པ་རྣམ་པ། བཀའ་ཟུར་རྣམ་པ། ཁྲིམས་ཟུར་རྣམ་པ་ཚོ་གིས་ཕྱག་བྲིས་མང་པོ་ཅིག་ཕེབས་པ་རེད། དགོངས་ཚུལ་མང་པོ་ཅིག་གསུངས་པ་རེད། ཡིག་ཆ་39དང་འབྲེལ་བའི་ཐོག་ནས་ཕེབས་གསུངས་པ་རེད། གསུངས་བྱས། གསུངས་བྱས་རེད་བ། ད་གསུངས་བྱས་ད་འདི་ནང་ལ་རྡོག་རྡོག་ག་རེ་གསུངས་པ་རེད་ཟེར་ན། གྲོས་ཚོགས་ཚོགས་བྱས། གྲོས་ཚོགས་ནས་ཐག་གཅོད་དགོས་རེད་ཟེར་དེ་རེད། ད་ཡིག་ཆ་39དང་འབྲེལ་བའི་ཐོག་ནས་གྲོས་ཚོགས་ཚོགས་བྱས་གྲོས་ཚོགས་ལ་བགྲོ་གླེང་བྱེད་དགོས་ཀྱི་འདུག་ཕྱིར་འཐེན་བྱེད་དགོས་ཀྱི་འདུག་ཟེར་དེ་རེད། ད་མདོར་བསྡུས་ནས་ཞུས་པ་ཡིན་ན། བཀའ་བློན་ཁྲི་པ་ཟུར་པ་རེད། བཀའ་བློན་བཀའ་ཟུར་རྣམ་པ་རེད། ཁྲིམས་ཟུར་ཚང་མ་གིས་ག་རེ་གསུང་གི་ཡོད་ཟེར་ན། གྲོས་ཚོགས་ཚོགས་དགོས་ཀྱི་འདུག་ཡིག་ཆ་39འབྲེལ་བའི་ཐོག་ནས་རེད་ད། དེ་འདི་ཚང་མས་གསུང་དགོས་ཀྱི་ཡོད་ཙང་། ང་ཚོ་བཀའ་ཤག་ལ་བཅའ་ཁྲིམས་དགོངས་དོན་འདི་སྒང་ལ་ཐད་ཀར་ཐེ་བྱུས་བྱས་ཡོད་མ་རེད་དེ། ང་ཚོས་ག་རེ་བྱས་ཡོད་ཟེར་ན། སྤྱི་ཟླ་3པ་ལ་ག་རེ་ཐག་ཆོད་ཡོད་རེད། གྲོས་ཚོགས་ནང་ལ་སྤྱི་ཟླ་5པ་ལ་གྲོས་ཚོགས་འཕར་མ་ཚོགས་ཀྱི་ཡིན་ཐག་ཆོད་པ་རེད། ད་གྲོས་ཚོགས་ཚོགས་ཡ་འཕར་མ་ཚོགས་ཡ་དེ་ལ་མཐུན་རྐྱེན་ང་ཚོས་སྦྱར་ཐུབ་ཀྱི་རེད་ད། རེད་བ། ཚང་མས་ཀྱི་གྲོས་ཚོགས་ཚོགས་དགོས་ཀྱི་འདུག་ཡིག་ཆ་39སྒང་ལ་བསྐྱར་དུ་བསྐྱར་ཞིབ་གནང་དགོས་གསུང་དོན་ཁག་ལ་ད་གྲོས་ཚོགས་ཚོགས་ཡ་ཆེད་དུ་བཀའ་ཤག་ནང་ལ་བཀའ་བསྡུར་བྱུང་བ་རེད། ང་རང་ཚོ་ཐོག་ནས་འབད་བརྩོན་ཆ་ཚང་བྱས་པ་ཡིན། ཧི་མ་ཅལ་གཞུང་ལ་ཞུས་པ་ཡིན། ས་གནས་ཀྱི་DCལ་ཞུས་པ་ཡིན། SPལ་ཞུས་པ་ཡིན། ཞུས་བྱས་ད་སྤྱི་ཟླ་5པའི་ཚེས་20འམ་23ལ་གྲོས་ཚོགས་འཕར་མ་ཚོགས་ཀྱི་རེད། ཚོགས་བཅུག་རོགས་གྱིས་ཞེས་བྱས་ནང་དོན་ཐོག་ནས་གྲོས་ཚོགས་ཚོགས་བཅུག་ཡག་གི་ང་ཚོ་ལ་བཀའ་འཁྲོལ་ཡོད། མ་ཚད། ཨ་ནི་སྤྱི་འཐུས་བཀའ་སྤྱིའི་ཚོགས་འདུ་ཚོགས་པ་རེད། བཀའ་ཤག་དང་གྲོས་ཚོགས་ཚོགས་འདུ་ཚོགས་པ་རེད། ད་རྒྱུན་ལས་རྣམ་པ་ཚོགས་བྱས་ང་ཚོ་ཆུ་ཚོད་2ལྷག་ཚོགས་པ་རེད། ང་ཚོ་བཀའ་ཤག་ཐོག་ནས་ག་རེ་ཞུས་པ་ཡིན་ཟེར་ན། སྤྱི་ཟླ་5པའི་ཚེས་20འམ་21 22 23ལ་ཚོགས་འདུ་ག་དུས་ཚོགས་ཀྱི་ཡིན་པ་ཡིན་ན། གྲོས་ཚོགས་ག་དུས་ཚོགས་པ་ཡིན་ན་ཡང་བཀའ་ཤག་ཐོག་ནས་མཐུན་རྐྱེན་ཆ་ཚང་སྦྱར་གྱི་ཡིན། ཁྱེད་རང་ཚོ་ཚོགས་པ་ཡིན་ན། ང་ཚོས་བཀའ་འཁྲོལ་ཆ་ཚང་ཐོབ་ཐུབ་ཀྱི་ཡོད། མཐུན་རྐྱེན་སྦྱར་ཐུབ་ཀྱི་ཡོད། ཚོགས་རོགས་གནང་། ཅེས་ཞུས་པ་ཡིན། དམིགས་བསལ་ག་རེ་ཞུས་པ་ཡིན་ཟེར་ན། ད་ཁྲིམས་ཞིབ་པ་དང་འབྲེལ་བའི་ཐོག་ནས་ཁྲིམས་ཞིབ་པ་གི་འོས་མི་གསར་པ་ཡོད་མ་རེད། དེ་གསལ་པོ་ཞུས་ཡིན། ད་གནས་ཚུལ་གཅིག་རང་གཅིག་གྲོས་བསྡུར་གནང་ཡ། དམ་བཅའ་ཕུལ་ཡ། ལམ་ལུགས་དེ་ཐག་ཅིག་གཅོད་ཐུབ་པ་ཡིན་ན། གསལ་པོ་ཞུས་པ་ཡིན། ད་ཐག་གཅོད་ཐུབ་པ་ཡིན་ན། སྲིད་སྐྱོང་གསར་པ་ཕེབས་པའི་སྐབས་ལ་དམ་བཅའ་ཕུལ་ཡ་ལམ་ལུགས་གཙང་མ་ཅིག་ཡོང་གི་རེད། ཚང་མས་མོས་མཐུན་ཡོད་པ་ཅིག་ཡོང་གི་རེད། སྤྱི་ཟླ་6པའི་ཚེས་1ལ། གྲོས་ཚོགས་འཐུས་མི་གསར་པ་བདམས་ཚར་བའི་གཞུག་ལ། སྤྱི་འཐུས་འཐུས་མི་གསར་པ་བདམས་ཚར་བའི་གཞུག་ལ་གྲོས་ཚོགས་ཚོགས་ཡག་ལ། སྤྱི་འཐུས་ཚོ་དམ་བཅའ་ཕུལ་ཡག་ལ་ལམ་ལུགས་གསར་པ་ཅིག་ གཏན་འཁེལ་ཐུབ་ཀྱི་རེད། ཚོགས་གཙོ་ཚོགས་གཞོན་བདམས་ཐུབ་ཀྱི་རེད། རྒྱུན་ལས་བདམས་ཐུབ་ཀྱི་རེད། འདི་གྲོས་ཚོགས་ཚོགས་བྱས་འདི་གཅིག་ཐག་ཆོད་ཐུབ་པ་ཡིན་ནའི་ཆུ་ཚོད་2-3་ཉི་མ་ཕྱེད་ཀ་ཉི་མ་1-2་ག་ཚོད་འགོར་བ་ཡིན་ནའི་མཐུན་རྐྱེན་ང་ཚོ་སྦྱར་གྱི་ཡིན། ཚོགས་ཐུབ་པ་གནང་རོགས་གནང་ཅེས་ཞུས་པ་ཡིན། ཡིན་ནའི་ཡང་རེ་གཉིས་གཅིག་གིས་དེ་དུས་གང་གསུངས་སོང་། དགག་པ་བརྒྱབ་སོང་། རྗེས་ལ་སྤྱི་ཟླ་5་པའི་གི་ཚེས་21-22་གྲོས་ཚོགས་འཕར་མ་འདི་ཚོགས་ཐུབ་ཡོད་མ་རེད་ད། དེ་ཚང་མས་མཁྱེན་གྱི་ཡོད་རེད་བ། ཚོགས་མ་ཐུབ་ཙང་ཨ་ནི་དམ་བཅའ་ཕུལ་ཡག་གི་ལམ་ལུགས་ཚང་མའི་གི་མོས་མཐུན་ཡོད་པ་ཅིག་བཟོ་ཐུབ་ཡོད་མ་རེད། བཟོ་ཐུབ་མེད་ཙང་ད་ལྟ་གནས་ཚུལ་འདི་ལྷག་བསྡད་རེད་ད། རེད་པས་མ་རེད་པས། བཀའ་ཤག་སྐབས་15་གིས་འབད་བརྩོན་བྱས་འདུག་བྱས་མི་འདུག་འབོད་སྐུལ་ཞུས་པ་ཡིན། རེད་བ། གཅིག་འདི་རེད། གཉིས་པ། དེ་དུས་གང་ལ་བཀའ་ཤག་བཀའ་བསྡུར་བྱུང་སོང་། སྲིད་སྐྱོང་རང་ནས་མི་མང་ཡོངས་ལ་འབོད་སྐུལ་ཞུས་པ་ཡིན། ག་རེ་ཞུས་ཡིན་ཟེར་ན། ད་མི་མང་ནང་ལ་དགོངས་ཚུལ་ག་རེ་གསུང་དགོས་ཚང་མ་གསུངས་ཚར་སོང་། ད་འདི་སྒང་ལ་ཡང་བསྐྱར་མ་གསུངས་ན། རེད་བ། གཅིག་དེ་ཞུས་པ་ཡིན། ད་ནི་གསར་འགྱུར་བརྒྱུད་ལམ་ཁག་ནས་ཡིན་པ་ཡིན་ནའི་བགྲོ་གླེང་ཆ་ཚང་གནང་གྲུབ་སོང་། ད་འདི་སྒང་ལ་ཡང་བསྐྱར་མ་གསུངས་ན། གང་ཟེར་གནས་ཚུལ་དེ་ཆེན་པོ་མ་བཟོས་ན། རྡོག་རྡོག་དེ་རེད་ད། ཞུས་པ་ཡིན་ཏེ་ཁྱེད་རང་ལ་དགོས་ན་ཡ་ཟེར་མཁན་བཟོ་འདྲ་བྱས་གང་ལས་མང་ང་བཤད་སོང་། རི་བོང་གནམ་བསྟན་གྱི་སྡུག་བསྔལ་ཁུངས་བྱས། རེད་བ། དགོངས་ཚུལ་འདྲ་མིན་སྣ་ཚོགས་གསུང་མཁན་བྱུང་སོང་། གསར་འགྱུར་བརྒྱུད་ལམ་ཁག་ནས་གནས་ཚུལ་མང་ཐག་ཆོད་བཤད་སོང་། དམངས་གཙོའི་རང་དབང་རེད། མང་གཙོ་འགྲོ་སྟངས་འགྲོ་ལུགས་རེད་ཅེས་མང་ཐག་ཆོད་བཤད་སོང་། བཤད་པ་ལ་བརྟེན་ནས་ད་ག་རེ་ཆགས་པ་རེད། ད་འདི་ཆགས་ལ། ཧི་མ་ཅལ་ནང་ལ་གསར་འགྱུར་ནང་ཐོན་ཡ་འགོ་བཙུགས་ཚར་བ་རེད། རྒྱ་གར་གྱི་ཚགས་པར་ལ་ཐོན་ཡ་འགོ་བཙུགས་ཚར་བ་རེད། འདུག་བ། འདི་གནད་དོན་སྐོར་ཐོན་གྱི་འདུག་བ། ད་ཨ་རིའི་གཞུང་རང་གིས་ཕྱག་བྲིས་གནང་གི་འདུག་བ། རྒྱ་གར་གཞུང་ནས་ཡིན་པ་ཡིན་ན་ཕྱག་བྲིས་གནང་མེད་ན་ཡང་དགོངས་ཚུལ་གསུངས་ཡོད་རེད་འདི་སྒང་ལ། ད་གནས་ཚུལ་ཆེན་པོ་འདི་ག་འདྲ་ཆགས་པ་རེད་ཟེར་ན། ང་ཚོས་བཤད་ཡ་མང་དྲགས་བྱས། དགོས་ཡ་འདི་བབས་ས་ཅིག་ལ་མ་བབས། བཤད་ཡ་མང་དྲགས་བྱས། གནས་ཚུལ་ཆེན་པོ་ཆགས་ཚར་ཆགས་མ་ཟེར། ང་ཚོས་འབོད་སྐུལ་ཞུས་པ་ཡིན་འདི་དུས་སྒང་ལ། ཞེ་དྲག་མ་གནང་རོགས་གནང་ཟེར་བྱས། ཡིན་ན་ཡང་མ་གསན་པ་རེད། འདི་ལ་བརྟེན་ནས་ད་གནས་ཚུལ་ཆེན་པོ་ཆགས་ཡོང་གི། ཁ་སང་རྒྱ་གར་ནང་ལ་ཚགས་པར་ཞིག་ནང་ལ་བོད་དོན་རྒྱབ་སྐྱོར་བྱེད་སྐོར་རྩོམ་དཔེ་ཡག་པོ་ཞིག་བྲིས་ཤག་འདི་ནང་ལ་རྡ་རམ་ས་ལ་གནས་སྟངས་འདི་འདྲ་རེད་ད་ཅེས་བྱས་བཀོད་ཤག་སེམས་པ་སྐྱོ་པོ་བཟོ་འདྲ་ཞིག་རྒྱ་མིའི་ཚགས་པར་ལ་ཡང་ཐོན་ཤག་རེད་བ། འདི་ཡིན་དུས་སྒང་ལ་ང་ཚོ་མདོར་བསྡུས་ཞུས་པ་ཡིན་ན་ཡང་འགའ་ཤས་ཅིག་གིས་རེད་ད། ཨོ་ད་སྲིད་སྐྱོང་རེད། ཟུར་པ་རེད། བཀའ་ཤག་ཡོད་རེད་བ། བཀའ་ཟུར་རྣམ་པ་ཚོ་གཅིག་བཤད་དགོས་གཅིག་བྱེད་དགོས་རེད་ཟེར་གྱི་འདུག་ད་འདི་ཡང་ད་རེས་དེབ་ཐེར་དང་ལོ་རྒྱུས་ནང་འཁོད་ཡ་རང་ཡིན་ད། ང་ཚོའི་གི་སྐབས་དང་དུས་ལ་མི་མང་རེད། གསར་འགོད་པ་ཚང་མ་ལ་འབོད་སྐུལ་ཞུས་པ་ཡིན། གསན་འཇོག་གནང་མ་སོང་། སྤྱི་འཐུས་རྒྱུན་ལས་ཚོ་ལ་ཡིན་པ་ཡིན་ན་ཡང་། སྤྱི་ཟླ་5་པའི་གི་གྲོས་ཚོགས་འཕར་མ་དེ་ཚོགས་རོགས་གནང་། དེ་ཚོགས་པ་ཡིན་ན་དམ་བཅའ་ཕུལ་ཡ་ལམ་ལུགས་ཅིག་ཡོང་གི་རེད། དེ་ཡོང་བ་ཡིན་པ་ཡིན་ན། ཨ་ནི་སྲིད་སྐྱོང་གསར་པ་དམ་བཅའ་ཕུལ་ཐུབ་ཀྱི་རེད། གྲོས་ཚོགས་གསར་པ་སླེབས་ཐུབ་ཀྱི་རེད། ཚོགས་གཙོ་ཚོགས་གཞོན་ཡོད་པ་སླེབས་ཐུབ་ཀྱི་རེད། སླེབས་ཚར་བའི་གཞུག་གུ་ལ་ཡང་སྲིད་སྐྱོང་གི་བཀའ་བློན་འོས་མི་བཏོན་པ་ཡིན་པ་ཡིན་ན་ཡང་གྲོས་ཚོགས་གསར་པ་སླེབས་ཡོད་ཙང་བཀའ་ཤག་བཀའ་བློན་རྣམ་པ་བསྐོས་པ་ནི་བཀའ་ཤག་ཡོད་པ་ཆགས་ཐུབ་ཀྱི་རེད། འདི་རྗེས་ལ་ཡིག་ཆ་39་དང་འབྲེལ་བའི་ཐོག་ནས་ཁྲིམས་ཞིབ་པ་འཕོ་འགྱུར་འགྲོ་བའི་ཐོག་ནས་བགྲོ་གླེང་མཐིལ་ཕྱིན་གནང་། ཐག་གཅོད་པ་ཡིན་ན་སྤྱི་ཚོགས་ལྷིང་འཇགས་ཆགས་ཚར་བ་རེད། འདི་ཡང་ང་ཚོའི་དེབ་ཐེར་ནས་འཁོད་ཡ་དོན་དག་རེད། ད་ང་རང་ཚོའི་ཐོག་ནས་འབད་བརྩོན་ཆ་ཚང་གནང་བ་ཡིན། ཞུ་དགོས་ཞུས་པ་ཡིན། གསན་འཇོག་གནང་མ་སོང་། མ་གནང་བ་བརྟེན་ནས་ད་ལྟའི་གནས་སྟངས་འདི་ཆགས་བསྡད་ཡོད་རེད། ད་རིང་ངས་གཅིག་ཞུས་བཞག་ན་བསམ་སོང་། མ་རེད་པས་ལགས། ད་ཡིན་ན་ཡང་ང་ཚོ་ཁ་སོ་རིང་པོ་གང་ཞུ་གི་མེད། ད་ག་རེ་གནང་ཡ་ཡོད་རེད་ཟེར་དེ་རེད། ག་རེ་གནང་ཡ་ཡོད་རེད་ཟེར་དེ་རེད། ག་རེ་གནང་ཡ་ཟེར་དེ་ལ། ང་ཚོའི་བསམ་པ་ལ་རེད་ད། ད་ལྟ་སྤྱི་འཐུས་45་མི་མང་གིས་འདེམས་གྲུབ་པ་རེད། ཁོང་རྣམ་པ་ཚང་མ་འཛོམས་གནང་། ཕར་ཚུར་གུས་ཞབས་གནང་། ཕར་ཚུར་གུ་ཡངས་གནང་། རེད་བ། ཨ་ནི་ཐེངས་གཅིག་ག་རེ་ཐག་གཅོད་པ་ཡིན་ན་ཡང་། མོས་མཐུན་ཡོད་པའི་སྟེང་ཐག་གཅོད་ཅིག་གནང་། དེ་ནས་ཚོགས་གཙོ་ཚོགས་གཞོན་བདམས། རྒྱུན་ལས་བདམས་བྱས་ནས་ཕེབས་བཞག་ན་ངས་འགྲིག་གི་རེད་བསམ་གྱི་འདུག་ང་ཚོ་རྒྱ་ནག་གཞུང་ལ་ཡིན་ནའི་དབུ་མའི་ལམ་ཐོག་ནས་བཀའ་མོལ་གནང་གི་ཡིན་ཟེར་གྱི་ཡོད་རེད། ད་རྒྱལ་ཁབ་དང་རྩ་དོན་ཐོག་ནས། ཨ་ནི་སྤྱི་འཐུས་45་མར་བཞུགས་བྱས་བཀའ་བསྡུར་ཡག་པོ་ཅིག་གནང་། གྲོས་བསྡུར་ཡག་པོ་ཅིག་གནང་། བགྲོ་གླེང་ཡག་པོ་ཅིག་གནང་། ཐེངས་གཅིག་ཐག་གཅོད་ཡག་པོ་ཅིག་གནང་། མོས་མཐུན་ཡོད་པའི་ཐོག་ནས། ཨ་ནི་ཕེབས་བཞག་པ་ཡིན་ན་ངས་ནི། ག་སོ་གི་རེད། དེ་འདྲའི་འགྲོ་མ་ཐུབ་པ་གང་ཡིན་མཐོང་གི་མི་འདུག་འདི་སོང་ཙང་། སྤྱི་འཐུས་45་ཚང་མ་ལ་འབོད་སྐུལ་ཞུ་ཡ་ལ། ཕར་ཚུར་གུས་ཞབས་གནང་རོགས་གནང་། ཕར་ཚུར་གུས་ཞབས་གནང་རོགས་གནང་། ཨ་ནི་མོས་མཐུན་ཡོད་པའི་ཐོག་ནས། བབས་ས་ཅིག་ལ་བབས་བྱས། ཨ་ནི་མདུན་ཅོག་བྱེད་བྱས་ཕེབས་རོགས་གནང་། དེ་བྱས་པ་ཡིན་ན་ཨ་ནི་ཚང་མ་ལྷིང་འཇགས་པོ་ཡོང་གི་རེད། རེད་པ། ཨ་ནི་འགན་འཁྱེར་མཁན་ཚང་མས་གིས་འདི་དགོངས་པ་བཞེས་བྱས་བཀའ་མོལ་གནང་རོགས་གནང་། ཨ་ནི་འབད་བརྩོན་གནང་རོགས་གནང་། ཕྱག་ལས་གནང་རོགས་གནང་། འདི་གནང་བ་ཡིན་པ་ཡིན་ན་ཨ་ནི་གོང་ས་མཆོག་དབུས་པའི་མི་མང་བོད་ཕྱི་ནང་ཚང་མ་གིས་ཨ་ནི་གོང་ས་མཆོག་གསོལ་རས་གནང་བཞག་པའི་མང་གཙོ་ཡང་དག་པ་འདི་སྒྲིག་འཛུགས་གཞན་དང་མ་འདྲ་ཡོད་བཞག་པ་འདི་དངོས་གནས་རང་འདུག་ཨ་བྱས་བྱས་ཏན་ཏན་རང་ཆགས་ཀྱི་རེད། འདི་ང་ཚོའི་གི་རེ་བ་ཡིན། འདི་ང་ཚོའི་གི་སྨོན་འདུན་ཡིན། འདི་ང་ཚོའི་གི་འབོད་སྐུལ་ཡིན། ཨ་ནི་ངས་ད་རེས་གནད་དོན་འདི་འདྲ་བའི་བདག་རང་ཞུ་ཡ་ཡིན། དེ་ནས་མཐའ་མ་དེ་ལ་ད་ཡང་ག་ཟེར་དགོས་རེད། ད་ངས་ང་རང་སྒེར་ཐོག་ནས་ད་སྲིད་ཟུར་ག་འདྲ་བྱེད་དགོས་རེད་ཟེར་བའི་དགོངས་ཀྱི་ཡོད་པ་ཡིན་ན། ཨ་ནི་ང་རང་ལས་ཀ་བྱེད་འགོ་བཙུགས་ཚར་བ་ཡིན། རེད་བ། ལས་ཀ་རྙིང་པ་ཟེར་ནའི་རེད། ཁོ་གོ་གནས་དེ་ཡོད་པའི་ཆེ་མཐོང་དེ་ཡོད་པའི་ཐོག་ནས་ད་མཁས་དབང་ཟེར་ནའི་རེད། ཉམས་ཞིབ་པ་ཟེར་ནའི་རེད། འདི་འགོ་བཙུགས་ཚར་བ་ཡིན། འདི་སོང་ཙང་རྣམ་པ་ཚོ་འགའ་ཤས་སེམས་ཁྲལ་དེ་བྱེད་མཁན་ཡོད་ས་རེད། སེམས་ཁྲལ་མ་གནང་རོགས་གནང་ཞུ་ཡ་དེ། ཨ་ནི་སེམས་ཁམས་ཐོག་ནས་ངའི་གི་གནས་བབ་དེ་ག་འདྲ་འདུག་ཟེར་ན། དེ་རང་དབང་བཟོ་འདྲ་ཚོར་གི་འདུག་དང་སོ་ཞུ་ཡ་རེད་བ། ཁ་སང་ཕྱི་ཟླ་3་པ་ལ་དེ་ནིའུ་ཡོག་དང་ནིའུ་ཇར་སི་གི་རྒྱུན་ལས་རྣམ་པ་ཚོ་ཕེབས་ཤག་ཁོ་རང་ཚོ་གི་ཐུགས་རྗེ་ཆེ་གི་མཛད་སྒོ་གྲ་རྒྱས་པོ་ཞེ་དྲག་བཙུགས་རེད་བ། བཙུགས་ཏེ་དེ་མདུན་ལ་ཡོད་གཞས་སྣ་འཁྲབ་སྟོན་དཔེ་འདྲ་ཆེ་ཞེ་པོ་གནང་སོང་། ཞལ་ལག་རྒྱས་པོ་ཞེ་དྲག་གནང་སོང་། དེ་ནས་སེམས་རྒྱབ་སེམས་ནང་ལ་རེད་ད། ད་ཡང་རྒྱ་གར་ལ་རེད་བ། ནད་རླབས་གཉིས་པ་དེ་ལངས་འདུག་བ། ད་ཝ་ར་ཎ་སི་བདེ་སྐྱིད་གླིང་གཙོས་པའི་གཞིས་ཆགས་ལ་མི་ན་མཁན་མང་རུ་འགྲོ་གི་འདུག་བ། སེམས་ད་ང་མདུན་ལ་ད་ཞལ་ལག་དང་ཁྲ་ཏིང་སིང་ཡོད་རེད་ད། སེམས་རྒྱབ་ལ་ད་ཡང་དཀོན་མཆོག་གསུམ་ཡོད་རེད་བ། ད་ང་ཕར་སླེབས་བྱས་ག་རེ་འདྲ་ཆགས་ཡོད། མི་འགའ་ཤས་གྲོངས་ཤག་ཟེར་གི་འདུག་སེམས་ཁྲལ་དེ་ཡོད་པ་རེད། སྲིད་སྐྱོང་བྱས་པའི་སྐབས་ལ་ཞོགས་ཀས་ཡར་ལངས་ནས་སེམས་ཁྲལ་རེད། ཉལ་ཁ་ལ་ཁ་སེམས་ཁྲལ་རེད། རེད་བ། དགོང་དག་ཚང་ལ་གཉིད་ལམ་ལ་ཡང་སེམས་ཁྲལ་ཐོན། སེམས་ཁྲལ་དེ་འདི་ལས་ཡོང་གི་རེད། ད་ད་ལྟ་ག་རེ་འདུག་ཟེར་ན་ཞོགས་ཀས་ཡར་ལངས་རེད་བ། ག་རེ་བྱེད་དགོས་རེད། ག་རེ་བྱེད་དགོས་མ་རེད་ཟེར་ཡ་ཞིག་འདུག་བ། སེམས་ཁྲལ་དེ་ཏོག་ཙམ་ཉུང་ང་འདུག་ཁོ་རང་ད་སེམས་ཁྲལ་དཔེ་ཉུང་ཉུང་ཡིན་ས་རེད། རྦད་ཁོ་རང་ཆུ་ཚོད་12་ཟིན་པའི་རྟགས་ཐོན་ཡོང་གི་འདུག་ལ་རེད། དེ་བྱས་བྱས་ཨ་ནི་ད་ལས་དངོས་གནས་རང་སེམས་གཏིང་ནས་སྤྲོ་སྣང་ཞིག་སླེབས་ཡོང་གི་འདུག་རེད་བ། དགའ་ཚོར་ཞིག་སླེབས་ཡོང་གི་འདུག་འདི་ལ་འདི་རེད་ཤག་ལྷད་མེད་པའི་དགའ་ཚོར་ཞིག་སླེབས་ཡོང་གི་འདུག་ད་འདི་ག་རེ་ཟེར་ན་ང་ཅིག་རང་དབང་དེ་ཐོབ་ཤག་ང་རང་ཡིན་ནའི་མོ་ཊ་སོ་སོ་བཏང་འགྲོ་བར་སྐྱིད་པོ་ཞེ་པོ་ཞིག་འདུག་ཁོ་ཚོ་ང་ཁ་སང་བོ་སི་ཊོན་ནས་ཟེར་གི་འདུག་ཞལ་ལག་ཅིག་ཕེབས་རོགས་བྱེད། ཨ་ནི་ང་ཆིབས་འགྲོ་ག་ཚོད་མོ་ཊ་ག་ཚོད་བཏང་དགོས་ཟེར། མ་རེད་མ་རེད། ང་རང་བཏང་ཡོང་གི་ཡིན། ང་དཔེ་ཨ་རི་གི་རང་དབང་ཞིག་ཡོད་པ། མོ་ཊ་བཏང་འགྲོ་དུས་སྐྱིད་པོ་ཞེ་པོ་ཞིག་འདུག་འདི་ཡིན་དུས་སྒང་ལ་ནི་ད་ལས་གནས་སྟངས་འདི་འདྲ་ཆགས་བསྡད་ཡོད་དེ། ང་རང་གི་ཁ་སང་མ་ཞུས་པ་ནང་བཞིན་རེད། ང་པཱ་ལགས་ཡིན་པའི་ཆ་ནས་ང་འགན་ཅིག་ཡོད་རེད། འདི་ངས་ཏོག་ཙམ་འཁྱེར་གྱི་ཡིན། རེད་བ། ང་རང་བུ་མོ་སློབ་སྦྱོང་ཡག་པོ་སྤྲད་ཡ་དང་འདི་གའི་ང་འགན་ཅིག་ཡོད་རེད་བ། འདི་ཟེར་དུས་སྒང་ལ་ཡང་པཱ་ལགས་འགའ་ཤས་ག་འདྲ་ཟེར་གི་ཡོད་ཟེར་ན། དེ་འདྲ་རང་མ་རེད་ད། ང་ཚང་མ་ལ་འགན་ཡོད་རེད་ད་ཟེར་བ། ཡང་སོ་སོ་སློབ་སྦྱོང་ཡག་པོ་སྤྲད་ཡ། སྤུ་གུ་མཉམ་དུ་དུས་ཚོད་མང་བཏང་ཡ། ད་ལོ་10་རིང་ལ་ང་ཏོག་ཙམ་འཐུས་ཤོར་འགྲོ་ཡོད་རེད། ད་འདི་སོང་ཙང་ངས་ཀྱི་ད་འདི་བྱས་དེ་ངས་བྱེད་ཀྱི་ཡིན། འདི་སོང་ཙང་ཡང་སྲིད་སྐྱོང་ཟུར་པ་ད་སྤྱི་ཚོགས་ཏོག་ཙམ་བརླག་ཤག་གོ་རྒྱུ་ཚོར་རྒྱུ་མི་འདུག་ལབ་པ་ཡིན་ན་ཡིན་འགྲོ། སྤྱི་པ་རྩ་དོན་ལ་རེད་བ། ད་གལ་ཆེ་ས་ལ་མེད་ན་ཡང་ནང་མི་དེ་གལ་ཆེན་པོ་རེད། ད་ཡང་དེ་ལ་ལས་ཀ་བྱེད་ཀྱི་ཡོད་པ་སྒོམ་རོགས་གནང་། དེ་ནས་ད་ང་མཁས་དབང་ཟེར་ནའི་རེད། ཉམས་ཞིབ་པའི་གོ་གནས་ཅིག་ཐོབ་ཡོད་ཙང་། དེ་ཡང་སྙན་གྲགས་ཆེ་གི་ལྟེ་གནས་ཁང་ཅིག་ཡོད་རེད། གཙུག་ལག་ཁང་ཐོབ་ཡོད་ཙང་། ཨ་ནི་ངས་ང་རང་བསམ་གྱི་འདུག་ག་དུས་ནས་གོང་ས་མཆོག་གི་མཛད་འཕྲིན་ཆེ་ཤོས་དེ་མང་གཙོ་གསོལ་རས་གནང་བཞག་པ་རེད་བསམ་གྱི་འདུག་འདིའི་སྐོར་ལ་ཨ་ནི་དེབ་ཅིག་བྲིས་ན་བསམ་གྱི་འདུག་ད་ངས་སྐྱོན་བརྗོད་གང་ཡང་མེད་ད། ད་སྐྱོན་བརྗོད་ད་གང་ཡང་མེད། ད་ང་རྡ་རམ་ས་ལ་ལོ་10་བྱས་པ་རེད། ལོ་10་ལས་ཀ་བྱས་པ་རེད། ལོ་9་བྱས་ཏེ་ངས་ཐེངས་མང་པོ་འབོད་སྐུལ་ཞུས་མྱོང་། སྐད་འབོད་10་བརྒྱབ་པ་ལས། རེད་བ། རྩོམ་གཅིག་རྒྱལ་སྤྱིའི་གི་ཚགས་པར་ཡག་པོ་རྩོམ་གཅིག་བྲིས་ཐུབ་ན་འདི་ཁྱབ་ཆེ་གི་རེད་ད། སྐད་འབོད་དང་ལས་འགུལ་རེད་ད། ལས་འགུལ་སྤེལ་མི་50། མི་100། མི་1000 སྙོབ་ཐུབ་གི་རེད། རྩོམ་གཅིག་ནིའུ་ཡོག་ཊའིམ་སི་ལ་ཨར་ཊི་ཀལ་བྲིས་ཐུབ་པས་ན་ས་ཡ་3་ལ་སྙོབ་དགོས་རེད་ད། རེད་བ། ད་གསུང་མཁན་མང་པོ་འདུག་ང་ལོ་10་ལ་ཉམས་མྱོང་རེད་ད། གསུང་མཁན་དཔེ་མང་པོ་འདུག་ནི་རྒྱལ་སྤྱིའི་སྡིངས་ཆ་ལ་ཕན་པའི་གོང་ས་མཆོག་མཛད་འཕྲིན་དང་འབྲེལ་བའི་བོད་པའི་རྩ་དོན་དང་འབྲེལ་བའི་དེབ་བྲིས་བྱས་རེད་ད། རེད་བ། རྒྱལ་སྤྱིའི་གི་དཔེ་མཛོད་ཁང་ཚང་མ་ལ་སྙོབ་མཁན། མཐོ་སློབ་ཁག་ལ་ཚང་མ་སྙོབ་མཁན་གྱི་དེབ་བྲིས་མཁན་བོད་པ་ནང་ལ་ཧ་ལམ་མི་འདུག་ད་གཅིག་གཉིས་མ་གཏོགས་མི་འདུག་བཤད་མཁན་མང་པོ་འདུག་ དེ་སོང་ད་ངས་དུས་ཚོད་ཏོག་ཙམ་མར་བཤད་མཁན་ནས་ཉུང་རུ་བཏང་མར་ཕྱིར་འཐེན་བྱས། ད་ངས་ཀྱི་ཞིབ་འཇུག་བྱས་བྱས་ཨ་ནི་ངས་དེབ་ཞིག་བྲིས་ཐུབ་པ་ཡིན་ན་ཏན་ཏན་རང་ད་ངས་ཀྱི་ཞེ་པོ་ཞིག་བྲིས་ཐུབ་ཀྱི་རེད་བསམ་གྱི་མེད། ད་ཡང་ངས་འདི་ལབ་ཀྱི་མེད། ད་ཡིན་ན་ཡང་བོད་པའི་གི་མང་གཙོ་འདི་བོད་མི་སྒྲིག་འཛུགས་འདི་འདི་འདྲས་རེད་ཤག་བྱས་བྱས་རྒྱལ་སྤྱི་གི་ག་ཟེར་དགོས་རེད། པར་སྐྲུན་ཁང་དང་རྒྱལ་སྤྱི་གི་དཔེ་མཛོད་ཁང་དང་འཛམ་གླིང་གི་མཐོ་སློབ་ཁག་ལ་སྙོབ་ཡག་ཅིག་རེད་བ། བྲིས་ཐུབ་ཀྱི་རེད་བསམ་གྱི་འདུག་དེ་བྲིས་པ་ཡིན་ན་ལོ་རྒྱུས་ནང་ལ་རེད་ད། ལོ་རྒྱུས་ནང་ལ་ང་ཚོ་ལོ་50་100་རྗེས་ལ་ག་རེ་ག་རེ་ཆགས་ཡོང་ཧ་གོ་ཡ་ཡོད་མ་རེད་དེ། ཡིན་ནའི་ལོ་རྒྱུས་ནང་ལ་རེད་བ། ད་དེབ་ད་མང་པོ་བྲིས་ཀྱི་ཡོད་རེད། ད་བརླག་འགྲོ་གི་རེད་མང་ཆེ། ཡིན་ནའི་ཡང་ཁོ་ཚད་དང་ལྡན་པ་ཞིག་བྲིས་ཐུབ་པ་ཡིན་ན་ལོ་རྒྱུས་ནང་ལ་ལྷག་གི་རེད་བ། ཨོ། བཙན་བྱོལ་སྒྲིག་འཛུགས་འདི་འདྲས་ཤིག་བྱུང་ཤག་གོང་ས་མཆོག་གི་མཛད་པ་འཕྲིན་ལས་འདི་འདྲས་ཤིག་བྱུང་ཤག་བཙན་བྱོལ་ཡོད་ཀྱི་བོད་མི་ཚོ་དཀའ་ལས་འདི་འདྲས་ཤིག་རྒྱག་ཤག་བོད་ནང་ཡོད་པའི་ས་ཡ་6་གི་བོད་མི་མངོན་འདོད་འདི་འདྲས་ཤིག་རེད་ཤག་ཡིན་ནའི་ཁོ་རང་ཚོ་འདི་འདྲས་བྱས་ཤག་ཞེས་བྱས་འདི་བྲིས་ཐུབ་པ་ཡིན་ན་མ་འོངས་པ་ལ་ཕན་གྱི་རེད་བསམ་གྱི་འདུག་འདི་བྱས་པ་ལ་ཡང་ང་དཔེ་མཛོད་ཁང་དང་ཞིབ་འཇུག་བྱེད་ག་ཏོག་ཙམ་འགྲོ་དགོས་ཀྱི་ཡོད་རེད། ད་འདི་ཚོ་རྣམ་པ་ཚོ་མཐོང་མ་སོང་ཟེར་ལབ་པ་ཡིན་ན་ག་རེ་བྱེད་དགོས། ང་པཱ་ལགས་ཡིན་པའི་གི་འགན་དང་ཉམས་ཞིབ་ཞིབ་འཇུག་བྱས་བྱས་དེབ་ཅིག་བྲིས་ཀྱི་ཡོད་པ་དགོངས་རོགས་གནང་ཞེས་བྱས་ཞུ་ཡ་གཙོ་བོ་དེ་ཡིན། ཨ་ནི་ཐུགས་ཁྲལ་མ་གནང་རོགས་གནང་། ད་ཁ་སང་སྔོན་མ་ཞུས་པའི་ཕྱག་རོགས་བཀའ་བློན་རྣམ་པ་ཚོའི་དགོངས་པ་ད་ག་རང་རེད། ང་ཡང་ད་ག་རང་ཡིན། ཨ་ནི་ང་ཚོ་མ་ཤི་བར་དུ་རེད་བ། ཨ་ནི་ཁོ་བོད་སྤྱི་པ་རྩ་དོན་དོན་དག་ལ་ཞབས་ཕྱི་ཞུ་ཡ་དེ་ང་ཚོའི་འགན་རེད། ཆེ་ཆུང་མ་གཏོགས་པའི་ཐོག་ནས་གངས་ཅན་པ་ཆེན་གངས་ཅན་པ་ཡིན་པའི་ཆ་ནས་ད་གིན་ཚོ་གདོང་དམར་ཡིན་པའི་ཆ་ནས་རོ། གདོང་དམར་གངས་ཅན་པ་ཡིན་པའི་ཆ་ནས་བོད་བསྟན་པ་ཆབ་སྲིད་ཀྱི་རྩ་དོན་འདི་ཏན་ཏན་རང་སྒྲུབ་ཀྱི་རེད་ཞེས་ཞུ་ཡ་འདི་ཡིན། མཐའ་མ་ད་གིན་གོང་ས་མཆོག་གི་བཀའ་སློབ་ནང་ལ་2011་ཕྱི་ཟླ་8་པའི་ཚེས་8་ཉིན་གསུང་གི་འདུག་བ། ད་ལན་དངོས་གནས་རང་བོད་པ་ཚོ་ཡིན་པ་ཡིན་ནའི་ང་ཚོ་མང་གཙོ་ལམ་ལུགས་ཐོག་ནས་བདམས་བཞག་པའི་གི་དེ་བཀའ་བློན་ཁྲི་པ་སྲིད་སྐྱོང་དེ་སླེབས་བསྡད་ཡོད་རེད། བོད་པ་ཚོ་ཡིན་ནའི་ཡང་ད་རེས་སྤོབས་པ་སྐྱེ་ཆོག་གི་རེད་ད། བྱས་བྱས་གསུངས་སོང་བ། ད་རིང་ལུགས་སྙིང་དུ་བརྣག་པའི་འདོད་པའི་དོན་དེ་གསུངས་ཡོད་རེད། ནས་སྤོབས་པ་སྐྱེ་ཆོག་གི་རེད་ད། ད་ལས་སྤོབས་པ་སྐྱེ་ཆོག་གི་རེད་གསུངས་པ་ནང་བཞིན་ལོ་10་རིང་ལ་ཞབས་ཕྱི་ཞུས་བྱས། མཐའ་མ་ཨ་ནི་ཕྱི་ཟླ་5་པའི་ཚེས་27་ཞོགས་ཀས་མཇལ་ཁ་ལ་གོང་ས་མཆོག་ནས་མཐའ་མ་བཀའ་སློབ་ནང་ལ་ག་རེ་གསུངས་ཟེར་ན། གཟིམ་ཆུང་མཇལ་ཁ་ན་བཀའ་སློབ་ནང་ག་རེ་གསུངས་ཟེར་ན། ད་ཁྱེད་རང་སེམས་ཤུགས་ཆག་ཡོད་མ་རེད་ད། སྔར་ལས་ལྷག་སེམས་ཤུགས་འཕར་བྱས་མུ་མཐུད་ནས་ལས་ཀ་བྱེད་ཤོག་ཨ། བྱས་བྱས་ཉི་མ་དང་པོ་ནས་བྱས་བྱས་ཉི་མ་མཐའ་མ་བར་དུ་གོང་ས་མཆོག་ནས་སྤོབས་པ་སྐྱེ་ཆོག་གི་རེད་གསུངས་པ་ནང་བཞིན། གོང་ས་མཆོག་གིས་ད་ལྟ་ཡིན་པ་ཡིན་ན་ཡང་བློ་བཟང་སེང་གེ་གཟིགས་ཡོང་དུས་ཁ་ལ་ཁྲ་ལ་ཕྲན་བུ་ཅིག་ང་ལ་ཞབས་ཕྱི་ཞུས་སོང་ཨ་ཟེར་ཞོར་སྤོབས་པ་ཡིན་ནའི་ཁྲ་ལ་ཕྲན་བུ་ཅིག་བྱུང་ཡག་གི་འདི་འདྲའི་ཅིག་ཞབས་ཕྱི་ཞུས་ཡོད། འདི་ལ་རྣམ་པ་ཚང་མས་ཀྱིས་རྒྱབ་སྐྱོར་བྱས་པ་ལ་བཀའ་དྲིན་བརྟེན་བྱུང་བཞག་པ་རེད། འདི་སོང་ཙང་མི་མང་རྣམ་པ་ཚང་མ་ལ་དེ་བཀའ་ཟུར་ཚང་མའི་ཚབ་བྱས་བྱས་སྙིང་ཐག་པ་ནས་རེད་ད། སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཅེས་ཞུ་ཡིན། ཐུགས་རྗེ་གནང་། དཔལ་ལྡན་སྲིད་ཟུར།